དེ་ཡག་པོ་མི་འདུག་ཁ་ཅིག་ལབ་དགོས་ས་ལབ་དགོས་རེད། ཁ་ཅིག་བསྡད་ན་ཡང་ང་རང་ཚོ་དེ་བརྙས་བཅོས་བཏང་ང་ལ་ཡོད་འདུག་རྒྱ་གར་དེ་ཚོ་ཡོད། རེད་རེད་རེད། རྒྱ་གར་ཚང་ ཨོ། ཐོག་མ་དེ་ལ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་ཚོ་བརྙན་ཐུང་དེ་ག་རེ་གང་ཡིན་ལབ་ན། ཨ་ནི་ལྡི་ལི་ནས་ད་ད་ལྟ་ཏི་ལོག་ནཱཐ་བར་དུ་ཡ་ང་ཚོ་གི་ད་ཉམས་མྱོང་ཅིག་ཡོད་ར། ཨ་ནི་ཁྱེད་ཚོ་ལ་ཤེར་བྱེད་དྲན་སོང་། ཁྱེད་ཅིག་ལབ་ཡིན་པས། ད་ང་ཚོ་ད་ལྟ་ག་བ་འདུག་ར། ཚང་མ་གཟིགས་ཀྱི་ཡོད་རེད། ད་ལྟ་བེག་གྷ་རའུན་ད་ཡག་པོ་མཐོང་གི་ད་མི་འདུག་ར། གློག་གི་མདངས་ད་ནག་ཁུང་ཆགས་འདུག་མཐོང་གི་མི་འདུག་ར་ཡག་པོ། ས་རུབ་ལ་མ་རུབ་ལ་འགྲོ་རེད་ཤག་གྲང་མོ་དཔེ་དེ་ད་འདི་ལ། ང་ད་གཟུགས་པོ་བདེ་བོ་དཔེ་མི་འདུག་ར། ཆམ་པ་འབྱོར་རོ་བྱེད་དེ་ཤི་ར། ག་རེ་བྱེད་ལབ་ན་དང་པོ་ང་ཚོ་ཧོ་མ་ཚོ་མཇལ་བ་འགྲོ་རེད་བ། ང་ཚོ་ག་རེ་བསམ་ཟེར་ལ་འོ་ཐག་རིང་ཁོ་ཡི་ལ་ཟེར་ར་ཐག་རིང་པོ་ཞེ་དྲག་ཡོད་མ་རེད་ལ། ཚོུད་གཉིས། ག་ཧོ་མ་ཚོ་ལ་ཡ། ཚོུད་གཉིས་དང་ཕྱེད་ཀ་ལ་ས། འདི་ཡུལ་མི་ཚང་མ་གི་ལབ་ཀྱི་འདུག་ར། དེ་ཆུ་ཚོད་གཉིས་དང་ཕྱེད་ཀ་ལ་ང་རེད་ལ་ནི་ཡ། ཡིན་ནའི། ཨོ་སི་ཏུ་ད་ཐག་རིང་པོ། རེད་ཡོད་ཐག་རིང་པོ་འདུག་ཅི་ད་ང་ཚོ་མ་གཞི་ནས་ལྷེ་ལྷེ་ཅིག་འགྲོ་ཡིན་པ། རེད། ག་ལེ་ཅིག་ནས་ཡ་རེས་ཅིག་གི་ཅིག་འགྲོ་ར། རེད་རེད་རེད། ཏིས་འགོར་སི་ར། རེད། ང་ཚོ་ག་ཚོད་འགོར་ས་ཆུ་ཚོད། ང་ཚོ་ཆུ་ཚོད་བཞི་དང་ཕྱེད་ལྔ་མར་ད་ཕ་ཡ་ཁོ་རང་ཡོད་ཨ། ཆུ་ཚོད་གཉིས་དང་ཕྱེད་ཀ་ལས་དེ་འདི་རེད་ཤག་ཧོ་མ་ཚོ་ཞིག་ཏུ་འོང་དེ་གཅིག་སླེབས་ཀྱི་འདུག་བ་ལས་འོང་དེ་ཧོ་མ་ཚོ་དངོས་གནས་མ་རེད་སླེབས་ཀྱི་འདུག་ར། ང་ཚོ་སྟབས་ཡག་ནས་ང་ཚོ་ཕར་བསྡད་མེད་ར། ད་དུང་ང་ཚོ་བྲག་ག་ལ་ཚོ་ཡོད་ཐག་རིང་པོ་འགྲོ་ད་དེ་བརྙན་ཐུང་འདི་སླེབས་ཡོད་ཁྱོད་ཚོ་མི་འདོད་མིས་མ་བྱེད་ར། ཁ་ཅིག་ལ་ན་འདི་ལ་ངེད་ཀྱི་དཀའ་ལས་ང་རང་གཉིས་དཀའ་ལས་ཡོད་རྒྱག་ར་ད། ང་ཚོ་མཉམ་དུ་འདི་སྤུ་གུ་འདི་ཁྱེར་ར། མོ་གཉིས་ཁྱེར་ནས། མོ་མཉམ་དུ་ཁྱེར་འགྲོ་ར་མོ་གི་ལམ་ཁ་སྟོན་རོགས་བྱེད་ཆ་ཚང་གའིཌ་ཡོད་མ་རེད་ད། ལམ་ཁ་ཡག་པོ་དཔེ་བསྟན་ཆ་ཚང་མོ་གི་སྟོན་དྲི་མ་ནམ་གི་ནམ་གི་ནམ་གི་ཁྲིད་འགྲོ་ར་ད་ག་ཚོད་ལ་ཡ། ང་ཚོ་ཐེངས་མ་དང་པོ་རེད་ད་ང་རང་གཉིས་ཆ་ང་འགྲོ་མྱོང་མེད་ར་མོ་འགྲོ་ཡིན་ན་ཏི་ལོག་ནང་ལ་ཐེངས་མ་དང་པོ་སླེབས་ར། ཧོ་མ་ཚོ་ད་ཉི་མ་ང་ཐེངས་མ་དང་པོ་སླེབས་དུས་མི་འདུག་ཨ་ནི་ང་ཚོ་སྤུན་ཀྱག་ཅིག་ཡང་བྲེལ་བ་བྱེད་བྱེད་མི་འདུག་འོན་ཏེ་ང་ཚོ་ཧོ་མ་ཚོ་མཇལ་ར་ཡ་མ་རེད་ཨ་ད་ག་ནང་བཞིན་ངའི་ཨ་མ་དང་ཁོང་ཚོས་ཧང་མ་འགྲོ་འདོད་མེད་ན་འགྲོ་འདོད་ད་ཡོད་ཀྱི་རེད་ཡིན་ནའི་ད་ཆུ་ཚོད་གཉིས་དང་ཕྱེད་ཀ་ལ་ཐག་རིང་པོ་ཚོར་གྱི་ཡོད་ཟེར་བ། མི་མང་ཆེ་འདི་འདྲའི་ཚོར་ནས་མ་འགྲོ་མཁན་མང་པོ་འདུག་ར། རེད། འདིའི་སྐོར་ལ་སྐད་བཤད་ད་ལྡི་ལི་ནས་ཚུར་ཡོད་སླེབས་དུས་ག་འདྲས་མྱངས་ཟེར་ར་འོ་འདི་སྐོར་ལ་ཏིས་ཁྱེད་ཚོ་ལ་ལབ་བསམ་ཟེར་ར་ཁྱེད་ཚོ་མཉམ་དུ་ཤེར་བྱེད་འོ་བསམ་ཟེར་ར། ཨ་མ་ལྡི་ལི་ནས་ང་ཡང་འདི་མྱངས་ཀྱི་རེད་བསམ་མ་སོང་ད། དཔེ་ག་རེ་ཟ་དེ་སྔོན་མ་འགྲོ་ཡིན་ན་ང་ཚོ་ག་རེ་ཅིག་མྱངས་སོང་ལབ་ན་ང་ཚོ་སྤུ་གུ་ཡོད་ར་མཉམ་དུ་ལ་ཡ། ཨ་ནི་སྔོན་མ་འགྲོ་ཡིན་ན་ང་ཚོ་ལྡེ་ར་ལྡུན་འགྲོ་གི་ཡ། འོ་དེ་འགྲོ་བསམ་ས་མོ་ཁྱེར་འགྲོ་དུས་དཔེ་ལྷེ་ལྷེ་ཅིག་ཁྱེར་འགྲོ་ར། ཨ་ནི་རྙོག་དྲ་འགྲོ་ཆ་མ་ཟེར་ར། ཁ་སང་ང་ཚོ་ཚུར་སླེབས་དུས་ཨ་མ་མ་མ། ང་གཉིས་ནང་གི་དོན་རེད་ར་ག་འདྲས་བྱས་སི་ལབ་པ་ནང་གི་དོན་ཨ་ནི། ཆུ་ཚོད་6པ་ནས་ཐོན་ར་དགོང་མོ། ཆུ་ཚོད་6པ་ཐོན་ར་འོང་དེ་ལས་ཨ་མ། དགོང་དག་ཆུ་ཚོད་6པ་ནས་ཀ་ཤི་མིར་གེ་ཊི་ལ་སླེབས་རེད་ད་ISBT་ལ་སླེབས་རེད། དེ་ནས་བྷས་ནང་ཊི་ཀེ་ཊི་བཏོག་ག་འགྲོ་དུས་ག་ཅི་རེད། ཕ་ནས་མི་འདུག་འདི་གི་ཊི་ཀེ་ཊི་ཀའུན་ཊར་ནས་རྒྱ་གར་དེ་གི་ལབ་སོང་། ཊི་ཀེ་ཊི་གཏོང་མཁན་ཊི་ཀེ་ཊི་བཅད་མཁན་དེ་གི་འདི་ལབ། ཁྱི་ཁྱེར་ཆོག་མ་རེད་ཟེར། ཨ་ནི་AC་བྷས་ནས་ཁྱི་ཁྱེར་ཆོག་མ་རེད་ལབ་སོང་། ད་དེ་ནས་ང་ཚོ་ག་ཅི་ལབ་ན་ད་MT་ལ་ཕོན་བཏང་རོགས། ངའི་རོགས་པ་ཡོད་རོགས། ཁོ་ལ་ཕོན་བཏང་དུས་མི་འདུག་ཨ་ནི་ཁོ་གིས་འདི་ལབ་སོང་ག་རེ་ཟ། MT་བྷས་ཚང་མ་ད་འགྲོ་ས། ཨ་ནི་བྷས་མི་འདུག་འདུག་འདུག་བཤད་སོང་ར། ད་སྔོན་ཆད་ང་ཚོ་MT་ལོག་སླེབས་དུས་རེད་ར། དེ་ནས་ལམ་སང་ཡང་ཡུ་ཊརན་ཨོ་ཊོ་ཌྲའི་ཝར་ཡིན་སྐད་བཤད་དེ་ང་ཁོ་ཡང་ལབ། དེ་ཕ་ལ་ཡང་པ་རའི་ཝེ་ཊི་བྷས་གཞན་པ་ཅིག་AC་མང་པོ་སླེབས་ཡོད་ས། མ་ན་ལི་བྷས་དེ་ཁྱོད་རང་ཡོད་མང་པོ་ར་ཡོད་ས། ད་འོན་ཏེ་འགྲོ་ར། ཕར་འགྲོ་བྱེད་མི་འདུག་དཀའ་ལས་ཡོད་ཀྱང་སླེབས་ས་ཆུ་ཚོད་8པ་ས་ལ་སླེབས། ཨ་ནི་ཕར་སླེབས་བྱེད་མི་འདུག་ས་ཆ་ཏི་ས་ཛ་རི་ཡ་ལ་ར་ཏི་ས་ཛ་རི་ཡ་ལ་ས་ཆ་ཞིག་ད་འོན་ཏེ། ཏི་ས་ཛ་རི་ར་ཏི་ས་ཛ་རི་ས་ཆ་དེ་ལ་བྷས་སི་ཊེན་འདུག་པ་རའི་ཝེ་ཊི་བྷས་སི་ཊེན་འདུག་ཊ་ར་ཕིག་འདི་འདྲ་ཞིག་ན་སོ་ཡོད། ཐེབས་ཆག་ཅིག་སྐྱེས་ད་ཅིག་བུ་ཀིང་བྱེད་ས་ཅིག་སྐྱེས་རོ། ཨ་ནི་ང་ཚོ་ད་ངས་ཊི་ཀེ་ཊི་གཉིས་འདི་བྱེད་སར་བཅད་ཟེར་རོ། ད་ཁྱི་གི་ཅིག་པེ་ཤ་ཁྱི་ཤི་ན་ང་ཚོ་སྤྲད་ཀྱི་རོ། ཨ་ནི་ག་ཆེར་ལབ་ན། ད་ང་ཚོ་སྒུག་དེར་ད་ཁོ་ལ་པེ་ཤ་སྤྲད་ཟེར་ད། སྒོར་མོ་1500་རེད་ཤི་ར་རིན་པ། 1500 3000་སྤྲད་ད་ང་རང་གཉིས་ཀྱི་3000་སྤྲད་ར་སྒུག་དེར་རོ། ད་ཁོ་བྷས་ག་དུས་སླེབས་ལ་ཆུ་ཚོད་9པ་སླེབས་ལ་ད་ཆུ་ཚོད་9པ་བར་དུ་སྒུག་ར་སླེབས་ས་ཡ་མི་འདུག་རོ། དེ་ནས་ག་ལབ་ལབ་ན་ཁོ་གི་མི་འདུག་ད་ད་དུང་ཏིས་སྒུག་ཏིས་སྒུག་ཏིས་སྒུག་ལབ་ནི་མི་འདུག་མི་གཞན་པ་ཚང་མ་འགྲོ་གི་འདུག་ར། ང་ཚོ་འོ་ཅི་སླེབས་ས་ཡ་མི་འདུག་རྗེས་ལ་ཁྱི་ལ་ལྟ་ར། ག་ལབ་རེད། ད་ཁྱི་ཁྱེར་ཆོག་མ་རེད་ལབ། ཨ་ནི་ངས་ལབ་ཡིན་པ་སྔོན་ལ་ང་ཚོ་གི་ལབ་དགོས་རེད་ལབ་ནི་མི་འདུག་སྔོན་ལ་ལབ་དགོས་རེད་ལབ་ར། སྔོན་ལ་ལབ་ཁ་ཆེན་ལབ་མེད་ལབ་ར། ཨ་ནི་ཁོ་ཡང་པེ་ཤ་བཅད་སེང་ལ་ང་ཚོ་བློ་ཡ་མེད་འདི་ལས་བྱོས་ཡ། ཨ་ནི་མོ་གི་གཅིག་འཁྲུག་པ་རྒྱག་སོང་མི་འདུག་འཁྲུག་པ་ང་མོ་རྒྱག་བཅུག་ཡིན་པ་ཡ་ང་ཚོ་རྒྱག་ན་ཡང་བུ་བུ་འཁྲུག་པ་རྒྱག་ན། ཁོ་ལ་ལབ་བཅུག་མེད་གང་ཚོར་ཁ་ཅིག་ལབ་ན་ང་ཚོ་བུ་མོ་བུ་མོ་ལ་བུ་མོ་གི་ལབ་ན་ཡང་ཏིས་ཏིས་ཡོད་ར། བུ་བུ་ཡང་ལ་རེ་བྱེད་ན་ཁ་ཐུག་རྩེ་ཅག་ལག་པ་ཅག་རེ་བྱེད་ར་འདི་ཡག་པོ་མི་འདུག་ཁ་ཅིག་ལབ་དགོས་ས་ལབ་དགོས་ར་ད་ཁ་ཚུམ་བསྡད་ན་ཡང་ང་རང་ཚོ་འདི་བརྙས་བཅོས་བཏང་ང་ལ་ཡོད་འདུག་རྒྱ་གར་དེ་ཚོ་ཡ། རེད་རེད་རེད། རྒྱ་གར་ཚང་མ་ལ་སྔོན་ལ་བཏང་གི་འདུག་ར། ང་གཉིས་ལ་སྒུག་བཅུག་ཚོུད་གཅིག་དང་ཕྱེད་ཀ་པུ་ར་སྒུག་བཅུག་ཨ་ནི་ལ་སི་ལ་ཁྱི་ཁྱི་འགྲོ་ཡ་ཡོད་མ་ལ་ཟེར་ར། ཨ་ནི་མཉམ་དུ་ལ་ག་ལ་སོང་ཊི་ཀེ་ཊི་ག་འདྲས་ཀེན་སེལ་ཀྱང་ ཊི་ཀེ་ཊི་ཀེན་སེལ་བཏང་ཨ་ནི་ང་ཚོ་ཕར་ལོག་འགྲོ་ཡིན་ལབ་པ། ཊི་ཀེ་ཊི་ཀེན་སེལ་ག་རེ་བཏང་འོ་ལ། སིཊ་གཉིས་ཁྱེད་ཚོ་ཁྱེད་བུག་བྱས་ཚར་ཡིན་པ་ལ། ཨ་ནི་པེ་ཤ་རི་ཊརན་སྤྲད་ལབ་པ། མོ་གི་ཅེ་སྐད་རྒྱག་སོ་ང་ད་ང་ཚེ་རེ་ཇོ། ཕར་སི་ཊི་ད་སྐད་ཆ་ཡག་པོ་དྲིས་ཡིན་ར། ད་པེ་ཤ་ལོག་སྤྲད་ང་ཚོ་ཕར་ལོག་འགྲོ། ཁྱི་ཁྱེར་མེད་ན་ང་ཚོ་ཁྱི་ག་འདྲ་ལམ་ཁ་ཕྱེད་ཀ་གཡུག་བཞག་འོ་རེད་ལབ་པ་ཡ། རེད་ཨང་། ཁྱི་ཁྱེར་ཐབས་མེད་ན་ང་ཚོ་ཕར་ལོག་འགྲོ་ཡ་ནི་པེ་ཤ་སྤྲད་ལབ་པ་ཡ། ཡག་པོ་བྱིན་ལ་ར། སྤྲད་མ་ཤ་བས། ཨ་ནི་གཞི་ནས་ངས་སྐད་བཅད་པ། པེ་ཤ་ད་ལྟ་རང་སྤྲད་ལབ་པ་ཡ། 3000་ཐམ་པ་ཡ་ག་ཅིག་སྤྲད་འོ་ཧྥི་རི་ལ་ཡོང་དེ། སྤྲད་མ་ཤ་རྒྱ་གར་ཀིམ་ཏོ་འོ་ལ་པེ་ཤ་ཟ་ཡ་རེད་ཤ་ལ་སི་ལ། རེད་རེད། ཨ་ནི་ཤི་མ་ཤི་རྩེ་བྱས་ར། རྩེ་ཁ་སྦྱོར་དང་། ཨ་ནི་ཁོ་ད་ཨམ་ཅོག་ཁྲག་འདུག་ཟེར་རོ། ཁོ་ལམ་སང་ཡ་ཡ་པེ་ཤ་གི་ད་རྒྱུ་ལ། རྒྱུ་རྒྱུ་ལ་ད་རྒྱུ་རྒྱུ་ལ་མགྱོགས་པོ་མགྱོགས་པོ་ཨ་ནི་པེ་ཤ། ཨ་ཡ་གཅིག་མྱང་ཚེ་པ་གཅིག་ང་ད་ངུ་ཆི་ཡ། རྒྱ་གར་ཡོང་པའི་འཁྲུག་པ་རྒྱག་པ་ན་མོ་ཡོད་རེད་ད་ཁོ་འདྲ་བ་རེད། དཔེ་སྙན་པོ་མ་རེད་ད། ང་སོ་སོ་ནོར་འཁྲུལ་མེད་ན་ལན་ད་ཡ། ཆོ་མེད་རྒྱུ་ག་ཅིག་རེད་ཇོ་ར། ཆོ་མེད་རྒྱུ་ད་བྱེད་ཀྱི་མ་རེད། ཨ་ནི་ངེད་ཀྱི་ག་ལ་ཡོང་ཟེར་ངས་པུ་ལིས་སྐད་བཏང་གི་ད་ལ་ར། པུ་ལིས་སྐད་བཏང་གི་ལ་ར། པུ་ལིས་སྐད་བཏང་འགྲོ་ལ་ཨ་ཅེ་ཟེར་ར། ང་ད་དངོས་གནས་སི་རི་ཡ་སི་ཡིན་ད་ར། ཨ་ནི་རྗེས་ལ་མོ་གི་གཅིག་ལ་དེ་ར་ཁོ་ཚོ་རི་ཨེག་བྱེད་དུ་ཡ། རི་ཨེག་བྱེད་དུ་མིན་སི་ཡ། གཞན་པ་ཁོ་ཚོ་ཡང་རྒྱ་གར་ཚོ་ས་ཆ་ཐག་རིང་པོ་ངོ་མ་ཤེས་ས་ཡང་སྣང་མེད་ཚ་ཏོག་བྱེད་ཀྱི་འདུག་ཨ་ནི་སི་ཀེམ་མང་པོ་འཁྲབ་མཁན་ཡོད་རེད་ཧ་གོ་ར་ཁོ་ཚོ། ད་ང་ཚོ་ད་ISBT་དང་MT་དང་ཚང་མར་མེད་དུས་ད་ད་རིང་ཉིན་མོ་རང་འགྲོ་དགོས་ཡོད་ལབ་དུས་མི་འདོད། འོན་ཏེ་ཉིན་མོ་དེ་རང་འགྲོ་དགོས་ཡོད་ལབ་དུས་ཨ་ནི་ད་མ་འགྲོ་རང་ད་ས་ཆ་འདི་འགྲོ་ལ་སླེབས། ང་མ་ད་ས་ཆ་འདི་འགྲོ་ཁྱེད་ལ་ང་ཐེངས་མ་དང་པོ་མཐོང་སོང་ར། ང་ཁྱད་མཚར་ཞུ་དང་དེ་ས་ཆ་དེ་ཡང་བོད་པ་ཅིག་མཐོང་ཡ་མི་འདུག་ང་ཚོ་ལོ་ཀལ་མི་ཅིག་མཐོང་ཡ་མི་འདུག་ཚང་མ་རྒྱ་གར་ཡ་མ་ཚོ་ད་དེ་ངས་འདི་ཡོད། ང་ཐེངས་མ་དང་པོ་རེད་ཁོ་ཁྱེད་རེད་ས། ང་ཚོ་ལས་འབྲས་ད་དང་ངས་ཁྱེད་ཁྱོད་མ་རེད་ད། ཨོ་ཊོ་ཝ་ལ་གི་ཁྱེད་རེད། ཨོ་ཊོ་ཝ་ལ་གི་ད་ཕར་ལ་མ་ན་ལི་བས་ཏན་ཏན་ར་ཡོད་ལ་ར། ཨ་ནི་ང་ཚོ་ད་བྱེད་ཐབས་མི་འདུག་ར། ཨ་ནི་ISBT་ནི་ཕར་ཊི་ཀེ་ཊི་ཊིག་མི་འདུག་ད་ཕར་ད་ཡག་ཤོས་རེད་ད། ལྟེམ་ཤོས་མ་རེད་ISBT་ར། ད་རྒྱ་གར་རྒྱལ་ཡོངས་ད་ལྡི་ལི་ནང་ལོགས་ནས་ད་ལྟེམ་ཤོས་ISBT་ར། བས་རག་ས་མ་རེད་ཨ་མ་འགྲོ་དེ། ད་ལྟ་དེ་ISBT་མ་རེད་ད། ཨ་ནི་རྗེས་ལ་ད་ལྟ་དེ་ད་བས་ས་ཆ་གཞན་པ་དེ་ས་ཆ་རེད་ལ་སོ། ཨ་འདི་ནས་ཁ་ཕྱིར་ལ་ན་ངས་ང་བསམ་བློ་འཁོར་མི་འདུག་ད་ང་གཉིས་ISBT་ལོག་འགྲོ་ལེ་ར། མོ་ད་ཞེ་མེད་ལངས་དེ་ད་འགྲོ་ཡ་མེད་སོ། ཆུ་ཚོད་10་པ་དེ་འདྲ་སིམ་ཚ་ས། གནམ་གཤིས་དེ་འདྲའི་ཚ་བོ་ར། མི་ནག་ཁི་ལེ་བ་དེ་འདྲ་ཚ་བོ་མི་འདུག་མོ་མཉམ་དུ་ཁྱི་དེ་ར། མོ་མཉམ་དུ་ཁྱི་དེ་ར། ཨ་ནི་ད་མོ་ད་ISBT་འགྲོ་ཁ་ཕྱིར་ལ་ན་རྒྱ་གར་ས་དེ་གི་ཁ་ཐུག་ལ་ཡོད་ར། ཁྱི་ཁྱི་ཆོག་མ་ངས་ལེན་རོགས། ད་ང་ཚོ་ཕར་ལ་ལོ་ཀལ་བས་ཚོ་ལ་འདི་ལ་ཊ་རའི་ཆུག་ལེ། ཁོ་ཚོ་གི་AC་བས་ལ་ཡིན་ཟེར་ད་ལེ་རོ། ཏག་ཏག་རེད་འདི་ད་ཊ་རའི་ཆུག་ལེ། ད་མོ་ད་ཉོབ་འདུག་ད་རླུང་ལངས་འདུག་དྲང་པོ་ཞིག་རླུང་ལངས་གི་རོ། ད་ཚང་མ་ཉེས་བྱེད་གོ་རོ། ཨ་ནི་ཕར་འགྲོ་རོ། ཕར་འགྲོ་བྱས། ཨ་ནི་ཏག་ཏག་ཧོ་ར་ཕར་ལ་དེ་ཀོན་ཌག་ཊར་ཞིག་ཐུག་སོང་རོ། མ་ན་ལི་འགྲོ་མཁན་རེད་ཟེར་རོ། ཨ་འདི་ལོ་ཀལ་བས་ཡོད་ཨ་འོ་འདི་ནང་ལ། ཨ་ནི་ཁོ་ལ་ཁྱི་ཁྱི་ཆོག་རེད་ལེ། ཊི་ཀེ་ཊི་ཏོག་རེད་ལེ། ཊི་ཀེ་ཊི་ཏོག་ལ་ས་འདི། ལས་བྱ། ཨ་ནི་ཊི་ཀེ་ཊི་ཏོག་འགྲོ་དུས་ངས་ལམ་སང་མོ་དང་ཁྱི་དེ་ག་རེ་ཟ་ང་ཚོ་ནི་ནི་ཡ་ཁོ་རང་གཉིས་ཏི་ཐག་རིང་བསྡད་ད་ལས་ར། ཡང་ས་དེ་ངས་ཊི་ཀེ་ཊི་མ་སྤྲད་མཁན་དེ་མ་སྤྲད་ཚར་ར། ཨ་ནི་མ་ན་ལི་འགྲོ་མཁན་བས་ཊི་ཀེ་ཊི་སྤྲད་ད་ལས་ར། ག་ཚོད་ལ། ཆུ་ཚོད་10་པ་ཡོད་ཟེར། ད་10་པ་ཡོད་ཟེར། 10་པ་ཆེར་ད། འོ་མོ་ད་ཉོབ་ས་ད་འགྲོ་ཡ་མེད་ས་མ་ན་ལི་མ་ནི། ད་ཁ་གི་ལ་དུས་དཔེ་ཨི་ཟི་མཐོང་རྒྱུ་ད་ལམ་སང་ལ་ཞེ་ད་ཨེ་འདྲ་མྱངས་ཚ་བ་ཚ་བོ་བྱས་ད་ཁྱོད་ཚོ་ལྡི་ལི་ཧིཊ་དེ་ཧ་གོ་ར། 45 60 50 sorry 60 ལ་50་དེ་བ་ལས་གོ་ར་ད། ཨ་ནི་ཕར་འགྲོ་བྱེད་མི་འདུག་ཏག་ཏག་དེ་ད་ལྟ་ཊི་ཀེ་ཊི་བྱེད་ས་ཡོད་ར། དེ་ནས་ཁོ་གི་མི་གསུམ་གི་ཊི་ཀེ་ཊི་ངས་ལེན་ར། ཨ་ནི་ཁོ་སྤྲད་སོང་ར། ག་ཚོད་འགྲོ་ས་2590་ག་ཚོད་འགྲོ་འགྲོ་92་རེ་གཅིག་རེད་ཟེར་ར། ཨ་ནི་ང་ཊི་ཀེ་ཊི་རག་ད་མི་འདུག་ངས་2600་སྤྲད་ར། ཅེན་ཇི་ལེན་མེད་ཁྱོད་ཞེ་དྲག་གི་ཡ་ཡ་ད་ཡི་ར་རི་ཆི་འདུག་ཡ་ཅེན་ཇི་ལེན་མེད་ར། ཀོན་ཌག་ཊར་ཚུར་སླེབས། ད་ཁོ་ཡང་ཁྱི་སྐོར་སྐད་ཆ་བཤད་ལི་ང་གཅིག་སྐྲག་ནི་མི་འདུག་ལམ་སང་སླེབས་ཟེར་ར། ག་ཚོད་ད་ང་ཚོ་མ་ན་ལི་སླེབས་འོ་ར་སང་ཉིན། ཨ་ནི་དེ་ནས་ག་རེ་ཟ། འདི་ཉིན་མོ་དེ་ཁོ་རང་ཨེ་འདྲ་ཐང་ཆད་སོང་། ང་ཚོ་ཡར་འགྲོ་མར་འགྲོ་ཨོ་ཊོ་ནང་ཁྱོད་ཚོ་འགོ་ཚུགས་ར། ཆུ་ཚོད་2-3་ཡར་མར་འགྲོ་དེར་ག་འགྲོ་ཊ་ཡ་རིང་ག་ཚོད་ཡོད་ར་ཧ་གོ་ར། ཆུ་ཚོད་6་པ་ནས་འགྲོ། ཆུ་ཚོད་6་པ་ནས་ས་ཆུ་ཚོད་10་པ་ཆད་སོང་ར། ཚ་བ་འདི་འདྲའི་དཀྱིལ་མ་ལ་ཙམ་བཏང་དུ་ར། ད་འདི་ད་འདི་ར། ད་བས་ནང་ལ་ང་ཚོ་དཀའ་ལས་དཔེ་རྒྱག་ནི་ཡོད། བས་ནང་འཛུལ་ས་ར། བས་དེ་ནང་ལོགས་འཛུལ་ས་དེ་སེམས་པ་སྐྱིད་པོ་ད་ཆགས་ས་ར། ལོ་ཀལ་བས་དེ། རེད། ཉལ་ས་མི་འདུག་ཨེ་འདྲ་ཅིག་ནི་ཉལ་ས་མི་འདུག་རྐང་པ་ཡག་པོ་ཅིག་བཞག་ས་མི་འདུག་གཅིག་མྱངས་ད་གཅིག་མྱངས། རེད་རེད། གཉིད་ཡག་པོ་ཤོར་མ་ཟེར་བ། ཁྱོད་ཡང་འདི་ཧའི་ཊི་དགོས་ར། ང་གཉིད་ཡག་པོ་ཤོར། ང་དངོས་གནས་བྱས་ན་འདིར་ཡུས་ཊུ་ཡིན་ར། ཡིན་ནའི་འོན་ཏེ་ཉིན་མོ་དེ་ང་ཕོན་འགྲོ་དར། འོན་ཏེ་ཉིན་མོ་དེ་ང་ལ་དེ་ཡང་ག་རེ་ཙ་བུ་མོ་དེ་ང་ལ་འདི་བྱས་སོང་ག་ལེ་རེད། བུ་མོ་དེ་འདི་བྱས་སོང་། སོ་རི། ཨ་ལེ། འོན་ཏེ་ཉིན་མོ་དེ་ལ་ག་བྱས་ཡོད་ལབ་ན་བུ་མོ་མི་སྲིང་བུ་མོ་ཞིག་ཡོད། འོན་ཏེ་གི་སྙིང་རྗེ་བི་ངའི་བུ་མོ་ང་ལ་འདི་བྱས། ཨ་ནི་ངས་ཟོས་ལ་ནི་རག་སོ་ལ་བྱས། འོན་ཏེ་ང་ཟོས་ལ་འདི་འདིར་ད། བྲེལ་ལ་བྱས་ཡོད། ཨ་ནི་འདི་ཕྱིན་ཏེ་ཟོས་ར་ད་ངས་མགྱོགས་པོ་མགྱོགས་པོ་ཟོས་ར་རོ། ཨ་ནི་འདི་བྱས་བྱས་ཨ་ནི་ང་ཚོ་སླེབས་ད་མ་ན་ལི་ལ་རོ། དགོང་དག་མཚན་བྱིང་བ་ན་ན་ང་ད་གཉིད་ཤོར་མ་སོང་ཡ། ཨ་ནི་མོ་ད་ཏིས་ཉལ་ཉལ་འགྲོ་བྱས་སོང་། ཨ་ནི་ཡང་གཉིད་ཡག་པོ་ཤོར་མ་སོང་། སང་ཉིན་ཞོགས་པ་སྐྱེ་ང་ཚོ་མ་ན་ལི་ངས་ཞོགས་5་པ་སླེབས་དྲན་སོང་རོ། ཆུ་ཚོད་7་པ་8་པ་ཟེར་སླེབས་དྲན་སོང་། ཆུ་ཚོད་2་པ་མ་རེད་ད། ཆུ་ཚོད་12་ཟེར་སླེབས། ཆུ་ཚོད་12་ཡོད་ཟེར་སླེབས། ཉིན་གུང་འདི་འདྲ་འགོར་ས། ཨ་ནི་ང་ཚོ་ཁ་ཆེ་ལབ་ན་མི་འདོད། ངས་ང་ཚོ་འདི་འཆར་གཞི་སྒྲིག་ཚར་རེད་ཡ། མ་ན་ལི་ལ་བསྡད་མེད་ལ་འགྲོ། མ་ན་ལི་ལ་བསྡད་ན་ང་དྲང་མོ་ཤོད། མ་ན་ལི་ལ་ད་སི་ཊི་ཊའུན་འགྲོ་ར། ད་འདི་འདྲ་འགྲོ་ད་ང་ཚོ་ལྡི་ལི་ནས་སླེབས་རྒྱུ་ར་འགྲོ་འགྲོ་འགྲོ་ར། གནམ་གཤིས་ཏིས་གྲང་ང་ཡོད་རེད་ཡ། ཨ་ནི། ཏིས་ཏིས་འཁྱམ་ས་འགྲོ་འདུག་ར། ད་ལྟ་ཇུག་ནི་ཕོལ་འགྲོ་ད། ཡ་ཡ་ཡ། སོ་ལང་ཝེ་ལི་ད་འགྲོ་ཚར་ར། ད་ང་ཚོ་ཤར་རྒྱག་ཕ་ནས་འགྲོ་ཡིན་ལ་ངེད་ཀྱི་ཡ་སྦག་སྦག་བརླག་བྱས། ཨ་ནི་ཁ་ཐུག་དེ་གནས་མཇལ་ས་འགྲོ་གི་ཡིན་ལབ་ར། ད་མོ་ལ་ལབ་ར། མོ་གི་སྙིང་རྗེ་ཧོན་ལབ། ཨ་ནི་རྗེས་ལ་ལམ་སང་ང་ཚོ་ག་འགྲོ་རེད། སྐུ་ཊི་གཡར་ག་འགྲོ། མོ་གི་སྐུ་ཊི་གཡར་ལ་ག་ཅི་ན་ཡང་ཇོ་ལ་བཞག་ས་འདི་བསྡད་ཡོད་ལ། ལམ་ཁ་སྐད་ཆ་དྲིས། སྐུ་ཊི་བདེ་བོ་དཔེ་འདུག་ང་ནི་ཡོད། ངས་ལན་ལམ་ཁ་ད་བདེ་བོ་ཡོད་ལ། ཏི་ལོག་ན་ད་དུང་བདེ་བོ་ལ། ཡིན་ནའི་ཀ་ས་ལ་ང་ཚོ་འགྲོ་ཡ་བྱེད་པ་དང་པོ། ཀ་ས་ལ་ཡང་ང་ཚོ་ཨེ་འདྲ་བྱེད་དགོས་དྲན། གལ་སྲིད་ལམ་ཁ་ཡོད་ན་ཡོད། ཨ་ནི་མ་ན་ལི་རང་ཅག་འགྲོ། སྦག་སྦག་ལོག་ཨ་ནི་སྦག་སྦག་ཆད་དེ་གཡར་ཡང་ཀ་ས་འགྲོ་དགོས་དྲན་སོང་། རྗེས་ལ་ལྟ་དུས་ཀ་ས་ལམ་ཁ་ཆ་ཚང་འགག་ཚར་རེད་ལབ་སོང་། ཨ་ནི་ཀ་ས་ད་ཀེན་སེལ་ཆགས་སོང་། ད་ལྟ་སྒོ་ཕྱེ་ཡོད་མ་རེད་ཟེར། གངས་ཀྱིས་བཏུམས་བཞག་ཡོད་ཟེར། མ་ན་ལི་ནས་ཡོད། ལོ་ཀལ་དེ་ཚོ་ལབ་ཀྱི་འདུག་ར། སི་སུ་སླེབས་དུས་སྐད་ཆ་དྲིས་ར། ཨ་ནི་དེ་ནས་ང་ཚོ་སྦག་སྦག་ལྟ་ནས་འགྲོ་ར། ད་འདི་ཁྱོད་ཚང་མ་མཐོང་ཚར་ཡོད། ང་ཚོ་བརྙན་བླུགས་ཡོད་ར། ང་གཟུགས་པོ་ཧ་འདྲ་ནད་པ་ རེད་སོང་མ་ར་ནི། གཉིད་ཡག་པོ་ཉལ་ར་མ་ར་ནི་གཅིག་མྱངས་ས་མ་ཀ་བ་ཡག་པོ་ཅེར་བཏང་ང་གཉིད་ཡོད། འདི་ལ་འདི་གམ་དག་ལས་ལ། རེད་རེད། འདི་ནས་ཕ་ཁབ་ཏུ་སླེབས། འདི་གམ་ཁབ་ཏུ་སླེབས་ར། འདི་ལ་ཏི་ལོག་ནག་ལ་ཁབ་ཏུ་སླེབས་ར། ཏི་ལོག་ནག་ལ་སྟ། ང་ད་གཟུགས་པོ་ ཏི་ལོག་གི་ནག་ར། ཏི་ལོག་ནག་ཨ་ནི་ཤི་མ་ཤི་ག་ལི་ཉག་ གར་ཤ་ཕག་པ་ན། གར་ཤ་ཕག་པ་ལས་ལ་ཡོ། ཨ་མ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 ། ལམ་ཁ་ལ། ཨ་ནི་དཀྱིལ་མ་ལམ་ཁ་དཀྱིལ་མ་ལ་ཡ་ཧོབ་ཏ་ལ་ཆར་པ་ཆར་པ་རྒྱག་རླུང་པོ་ཨིན་ཏི་ཤུགས་རྒྱག་ཨ་མ་མ། ཁྱི་འགྲོ་རོ་བྱེད་ང་ཚོ་ལ་ཡ། ཧེལ་མེཊ་གནམ་ལ་ཕི་རོ་བྱེད། ཨ་མ་ཨིན་ཏི་ག་ལེ་བྲེས་ད། ད་ང་འདི་ལ་ངས་ཁྲོས་མི་འདི་ག་དུས་ནས་ད་ནི་ཊེ་རེ་ཝལ་རྒྱུ་ཐང་ཆད་ཊའི་རིང་གི་ཊེ་རེ་ཝལ་ཆེན་ལི་དོ་ཐང་ཆད་འགྲོ་ཡ། ཨ་ནི་འགྲིམ་འགྲུལ་ཤུགས་ཁ་ལོར་དུ་རྒྱུན་རིང་པོ་བྱེད་དུས་མི་འདོད། ཉི་མ་གཅིག་ངལ་གསོ་རྒྱག་གལ་ཆེན་པོ་རེད་ཤག་ར། རེ་ཅིག་ཉལ་ནི་ཡ། ཁ་ཅིག་ང་ཚོ་ངལ་གསོ་རུ་རྒྱག་ཡ་མ་ར་ཁ་ཐུག་སླེབས་ཤག་ར། ཨ་ཅིག་ག་ལ་ཁ་ལག་དང་དེ་ཚོ་ཟ་ཡིན་ར། ཡིན་ནའི་དེ་ཚོ་ཆོ་མི་འདུག་ད། གཟུགས་པོ་ལ་གཉིད་རེད་ད། གཙོ་བོ་དེ་གཉིད་མེད་ཚར་ན་མི་འདོད། ག་རེ་དགོས་ཀྱི་མི་འདུག་ད། ང་ད་དུས་ལམ་ཁ་དཀྱིལ་མ་གཟུགས་པོ་སྐད་ཆ་ང་ད་ངའི་ལམ་ཁ་དཀྱིལ་མ་ལ་སྐད་ཆ་བཤད་སྟངས་དེ་ད་དབུ་གུ་མེད་ཀྱི་རུ་སྐད་ཆ་བཤད་ར་ཆ་ཚང་མི་འདོད། ཁ་ཅིག་ན་གཟུགས་པོ་ཆེ་དེ་ད་བད་ཁོ་ར་ཡ། ཨ་ནི་ཐ་མ་ཐ་ཆད་ཏི་ལོག་ན་ ང་ད་འདྲེ་གོ་ར་ད་མོ་འཇུ་ནི་རྒྱབ་ལ་བསྡད་དེ་ར་ཁོ་སྐུ་ཊི་བཏང་གོ་ར་ནི་སྙིང་རྗེ་ཡོད་མྱངས་ས་ར། ཐང་ཆད་ནི་སྙིང་རྗེ། ཐང་ཆད་སྐད་ཏི་ལོག་ན་ག་ཡོད་ར། ལམ་ཁ་ཕྱེད་ཀ་ལ་ང་ཀ་ཡིན་ར་ནི་ངའི་པང་ལ་ཉལ་ལེན་པ་ཏིས་ཅིག་ཡོད་ཏིས་གཟུགས་པོ་ཏི་ཆ་ཡོད་ར། ཉལ་ལ་ཉལ་མེད་ལ་སི་ར་འགྲོ་ཤག་ལ་སི་ཁབ་ཏུ་ནི་ནས་ཤན་པ། ཨ་ནི་མི་ལ་སྐད་ཆ་དྲིས་ར་ཏི་ལོག་ན་ག་ཡོད་ར། ཀི་ལོ་མི་ཊར་30། ཁ་ཤས་སྐར་མ་ ཀི་ལོ་མི་ཊར་30་ཟེར་ལས་སོ། ཁ་ཤས་15་ལ་ཡོད་འདུག་ཁ་ཤས་15་ལ་ཡོད་འདུག་ཨེ་འདྲ་ཨེ་འདྲ་ལ་ཡོད་ལས་ཚར་ཡ་ཅིག་མི་འདུག་ཀི་ལོ་མི་ཊར་30་རྫོགས་ཡ་ཅིག་མི་འདུག་ཡ། རྗེས་ལ་ཀི་ལོ་མི་ཊར་5་ཐོར་ནས་སེམས་མ་མ་དགའ་ཡ་ཅིག་ཨེ་འདྲ་འགྲོ་ཆ་ད་གཅིག་ད་འདིར་གཟུགས་པོ་སྐྱོ་པོ་ཆགས་ར་འོ་འདི་ཡིན་ཟེར། མོ་མ་ར་གཟུགས་པོ་རློན་པ་ཆགས་ང་རློན་པ་ཆགས་ར་ཐང་ཆད་ར་ཨེ་ལ་ནི་ཡ། It's a bad idea རེད་ད་དངོས་གནས་ གཅིག་ལས་ར་ད་འདི་ལ་ལས་ར། ཕའི་ནལ་ལི་གཅིག་ལས་ར་འདི་ལ། སྙིང་སང་ཁ་ཤ་པ་པོ་ལ་ཨ་མ་ནི་ད་གཅིག་ག་ནི་ཡ། ཨ་ནི་ང་ཡི་བ་ལེ་བ་འགྲོ་རོ་བྱེད་ད་འདི་ཧོ་ཊེལ་འདི་དོ་ད་ད། ཨ་ནི་འདི་ནི་པ་ཀྲོ་སི་བྱེད་ནི་ཕ་འགྲོ་རོ་བྱེད་ར་ཅོ་ཡོད་འདི་སྐད་བཏང་སྟེ་ད་ད་འདི་བདག་པོ་འདི་གི་ཡ་ཚོང་བ་དོ་བ་ལ། ཁོ་རང་ནང་ཡོད་ལ། རུམ་རུམ་ཅི་ཡོད་གི་ལ་སི་ར། ཨ་ནི་འོ་ཡོད་རེད་ལན་པ། ཅོ་ཡོད་ཁྱེད་འགྲམ་ལ་ཡོད་རེད་ལན་པ་འོ་ཡོད་ཡོད་ལ་སི། ང་ཡི་ཕ་འགྲོ་མེད་ཚུ་ཁ་པུ་ལེ། ཡག་པོ་ཆགས་སི་ར་རུམ་ཡག་པོ་དཔེ་ར་ས་ནི་བིའུ་ཡག་པོ་དཔེ་མཐོང་གི་ད་དེ། བིའུ་གངས་རི་མཛེས་ཀྱི་ཡོད་ཀྱི་ཚོ་མི་འདོད་ཨ་མ་མ་དཔེ་ཡག་པོ་དཔེ་མཐོང་གི་འདུག་ཨ་ནི་ད་ཁྱོད་རང་ལ་ཅིག་ཨེགས་པི་རི་ཡན་སི་ག་འདྲ་བྱུང་སོང་ཆུང་ཆུང་ཞིག་ལ་ད། ཏི་ལོག་ན་ཐེངས་མ་དང་པོ་སླེབས་ད་ག་འདྲ་འགྲོ་ཚོར་བ། ཨ་མ་དཔེ་སྐྱིད་འདུག་ཨ་མ་མ་མ་ད་ཁྱོད་ཚོ་དུས་ཚོད་ཡོད་ན་འདི་ལ་སླེབས་ཐུབ་ན་དཔེ་ཡག་པོ་འདུག་ར། ང་ད་ཡིན་འདི་སེམས་པ་དགའ་སི་ད་འདི་ལ་སླེབས་ནི། ལམ་ཁ་ལ་མྱང་རྒྱུ་ཚང་མ་དྲན་པ་བརྗེད་སི་ད་འདི་ལ་སླེབས་ཚར་ནི་ཡ། དང་པོ་ང་ཚོ་འོ་མ་མཚོ་འགྲོ་ར་ཨ་མ་མ་དེ་འདྲའི་སྐྱིད་བྱུང་སོང་ང་ཚོ། ཐང་ཆད་ཐང་ཆད་ཚར་ར་ཡིན་ནའི་སྐྱིད། འདི་ཁར་ས་ཨེག་སའིཊ་མེན་ཊི་ལ་ཡ་ད་སླེབས་འགྲོ་འདུག་སླེབས་འགྲོ་འདུག་ལ་ར། སྐྱིད་འདུག་དང་པོ་ད་ཐང་ཆད་ཀྱི་འགྲོ་ཕིལ་ཆ་མ་སི་ད། ར་ཆུ་ཚོད་5། ད་ཡར་མར་བརྩིས་ན་མི་འདོད་ཆུ་ཚོད་6-7་འགོར་ཡོད་ཀྱི་ད། ཕ་ཆུ་ཚོད་5་ཞིག་ཚུར་སླེབས་དུས་ཆུ་ཚོད་2་ཨེ་འདྲ་འགྲོ་འགོར་ཡོད་ཀྱི་ད། ང་གཉིས་རེས་གཅིག་གི་གཅིག་གི་ཡ། ཨ་ནི་ཁ་ལག་བག་ལེབ་འགྲོ་བཏུམ་ནི་ཁྱི་འགྲོ་ཡིན་པ་ང་གཉིས་ཡ། ཨ་ནི་ལམ་ཁ་ཕྱེད་ཀ་སླེབས་ར་བག་ལེབ་འགྲོ་ས་ལྷེ་ལྷེ་ཅིག་འགྲོ་སྙིང་རྗེ་དང་པོ། ཁ་ཤས་ད་ཡོད་འདི་མཚོ་པད་མ་མཚོ་པད་མ་འཛུམ་འདི་འོ་མ་མཚོ་ཨ་ལེ། ཁྱེད་ལ་སྐུ་ཞབས་ཅིག་ཡ། སྐུ་ཞབས་ཅིག་སྙིང་རྗེ་ང་ཚོ་སྒང་ལ་འགྲོ་ཟེར་ཡ། སྐུ་ཞབས་དེ་གིས་ད་ལོ་ཀལ་གི་གའིཌ་ཁྱེར་ནས་འགྲོ་འདུག་ར། འོ་མ་མཚོ་མཇལ་ཁ་ཕེབས་ཟེར་ར། ཨ་ནི་ཁ་ཆེ་ཆེ་ལབ་བ། སྐུ་ཞབས་དེ་མཚོ་ཅིག་ཝ་ཝ་ལ་མཚོ་ཅིག་ངའི་བརྙན་ཐུང་ནང་མཐོང་གི་རེད་བྱས་ལ་མི་འདུག་འོན་ཏེ་ང་ཡ་ད་འོ་མ་མཚོ་ལབ་ན་མི་འདུག་གངས་རི་སྒང་ལ་མཚོ་108་ཡོད་རེད་ས། ང་ཚོ་དེ་གར་ཞ་པ་པ་རྒན་ལགས་ཤིག་འདུག་ཨ་ནི་ད་ང་བསམ་པ་ད་དེ་མཚོ་108་ནང་འདི་ཚུད་སྐོར་དྲན་སོང་། ཝ་ལ་བསྡད་རྒྱུ་ཝ་ལ་མཚོ་ཅིག་ཡོད་ར། ང་ཚོ་ད་མཚོ་མེན་འདི་མ་ལེན་འོ་ནས་ཝ་ལ་མཚོ་ཞིག་འདུག་སྙིང་རྗེ་མོ་མཐོང་གི་འདུག་ར། ང་ཚོ་ཝ་ལ་ལྟ་དུས་རི་སྒང་ཝ་ལ་ལྟ་དུས་ཡ། འོན་ཏེ་ལ་སྐུ་ཞབས་ང་ཚོ་སྔོན་ལ་ཕེབས་རྒྱུ་ཅིག་ར། འོན་ཏེ་ད་འདི་གར་ས་གའིཌ་ལོ་ཀལ་གའིཌ་སྤོ་ཅིག་འགྲོ་འདུག་ར། སྤོ་འདི་གི་དེ་མཚོ་དེ་འོ་མ་མཚོ་འདི་རེད་ལབ་འདུག་ར། ང་ཚོ་ད་རྗེས་ལ་འདི་མཚོ་ངས་མོ་ལ་ག་ལ་ཡོང་ཟེར། ད་འདི་ད་ང་ཚོ་ཚུར་སླེབས་དུས་མཇལ་བ་ལ་ར་ཅིག་མེད། ཨ་ནི་དང་པོ་ད་ང་ཚོ་ཕ་སྒང་ལ་སྒང་དེ་མཇལ་བ་ལ་སྒང་དེ་ཁ་ཁ་ཡོད་ར། ཨ་ནི་སྒང་ང་ཚོ་ལ་ག་ཙ་ཙ་ཙ་འགྲོ་འགྲོ་འགྲོ་ཆུ་ཚོད་ད་དུང་ཆུ་ཚོད་3་འགྲོ་ད་སྒང་ལ་ར། ཆུ་ཚོད་3་འགོར་རུ་གྱུར་དོ། སྒང་ལ་འགྲོ་ཆུ་ཚོད་3་འགྲོ་སྐོར་ར་རྒྱབ། ད་དུང་ག་རེ་བྱེད་ལ་བྲག་ག་ལ་མི་འདུག་འདིའི་བར་ལ་ཡང་མཚོ་ཅིག་ཡོད་ས་རེད། འདིའི་བར་ལ་མཚོ་ཨེ་འདྲ་ལེགས་ལེགས་མ་ཚང་མ་ང་ཚོ་འགྲོ་བ་འདུག་ཡ་འགྲོ་བ་འདུག་འོ་མ་མཚོ་དེ་ཡོད་སྐམ་ཚར་འདུག་ཚང་མ་ཡ་གཅིག་འགྲོ་བ་འདུག་གཅིག་འདུག་ར། ཁོ་ཚོ་ཚང་མ་སྐམ་ཚར། ང་ཨེ་འདྲ་སེམས་པ་སྐྱེས་དང་མ་ང་ཚོ་འདི་ཁ་ས་མཚོ་དེ་མེད་ས་རེད་བསམ་སོང་ར། ང་ཡོད་སེམས་པ་སྐྱེས་ཐག་རིང་པོ་དེ་ནས་མཇལ་ག་སླེབས་ར། At least this མཇལ་ག་ར་ན་ལྟེའུ་ད་ཚང་མ་སྐམ་ཚར་ཤག་ར། ང་ཨེ་འདྲ་སེམས་པ་སྐྱེས་ད། ཨ་ནི་ད་མཚོ་དེ་མེད་ས་རེད། ང་ཚོ་ང་རང་ཡིན་མཚོ་དེ་མེད་ས་རེད་བསམ་སོང་ར། ཡོད་སེམས་པ་སྐྱེས་ད་ག་ཡ་མ་རེད་མཇལ་ར་ནས་འགྲོ་གོ་ར་བསམ་སོང་ར། ཨ་ནི་ང་གཉིས་ད་སྐོར་ར་ཅིག་བསྐོར་ནས་འགྲོ་འོ་ལན་པ། འོ་མ་མཚོ་ཚང་མ་སྐོར་ར་ཅིག་བསྐོར་ནས་འགྲོ་འོ་ལ། ཨ་ནི་འདི་ཅིག་བསྐོར་འགྲོ་ར། ཨ་མ་ཕ་ཏག་ཏག་ད་འདི་ཁྱོད་ཚོར་མཐོང་གི་ར། འོ་མ་མཚོ་མཇལ་གི་རེད་ཁྱོད་ཚོ་ཡ། འོ་མ་མཚོ་108་ནས་གཅིག་མཇལ་གི་རེད་ད། གཅིག་མཇལ་གི་རེད། འདི་ཡག་པོ་མཇལ་ར། ཨ་མ་མཚོ་འདི་ཕ་ནི་ང་ཚོ་སྐོར་ར་བསྐོར་ནས་ཕ་ཁ་མ་འགྲོ་ཡིན་ན། འོ་འདི་འོ་མ་མཚོ་མཇལ་ར་མ་ད་ང་ནི་ཡོད། ད་ག་རང་རེད་དྲན་ནོ་ཡ། ང་ཚོ་ག་རེ་ནོ་ཨུ་ཚུགས་དེ་ཡོད་ར། གནས་མཇལ་ཚར་ན་མི་འདུག་གཙང་མ་གཙང་རྐྱང་མཇལ་གི་ལོས། ད་དུང་སྒང་སྒང་སྙིང་རྗེ་མོ་འགྲོ་ཡིན་ན་སྙིང་རྗེ་གྲོད་ཁོག་ན་ཡ་བུ་མོ་གྲོད་ཁོག་ན་ཡོད་ཡ་ཟླ་བ་ཟླ་བ་ལ་འོ་འདི་ན་དེ་ར་སྐྱེས་པ་སླེབས་རེད་ཡ། ད་དུང་སྙིང་རྗེ་ཨུ་ཚུགས་རྒྱག་འགྲོ་ར་ད་སྙིང་རྗེ་ད་ང་ད་དཔེ་ཨེ་པི་རི་ཤི་ཨེཊ་བྱེད་མོ་གནས་མཇལ་ས་གོ་ལ་ནས་འདྲ་ཆགས་ཀྱི་འདུག་སྙིང་རྗེ་རོ། ཨ་ནི་ད་ཨ་ནི་དེ་ནས་སྐོར་ར་རྒྱག་རྒྱག་ཨུ་ཚུགས་ཆེ་ཆེ་ཆེ་འགྲོ་ར་ད་ང་ཚོ་རི་སྒང་ལ་ཨ་ཉི་མོ་ལ་ད་སྙིང་རྗེ་ད་མོ་འགྲོ་འདུག་ས་མར་ས་གྲོད་ཁོག་ཡོད་ན་ཡོད་འདུག་ལ་ཟེར་བ། ད་ང་འདི་ལས་ད་ཁྱོད་བསྡད་བསྡད་ལས་རོ། ང་རི་འདི་རྒྱབ་རི་ཆེན་པོ་ཞིག་མཐོང་གི་འདུག་ར། ད་དུང་ཡོད་འདི་འདི་པར་བྱེད་བྱེད་ཆུ་ཚོད་1་འགྲོ་ས་ད་དུང་ཡང་རི་ཆེན་པོ་ཞིག་མཐོང་གི་འདུག་ད་འདི་རྒྱབ་ཡང་གཅིག་མཇལ་སར་ལས་ར་ཉི་མོ་ལ་ཡོ། མོ་འགྲོ་འདུག་ས་མར་ལ་ཟེར་བ། ད་ང་གཅིག་པུ་འགྲོ་ཡོད་ན་ཁྱོད་བསྡད་ཡ་ལ་ར། ཡང་མོ་ཡོད་ལ་ཟེར་ང་མཉམ་དུ་ཡོད་ལ་ཟེར། ང་སེམས་ཤུགས་སྤར་ཟེར་ར། ཨ་འདི་ཞིག་རི་རྒྱབ་ལ་ག་རེ་དགོས་ཀྱི་མི་འདུག་ཡ། བྲག་རི་རེད་ད། བྲག་ག་ཅིག་རི་ཡོད། བ་ནི་ལྟ་དུས་ཡང་འདི་མཐོང་གི་འདུག་ཁར་ས་མཚོ་ཡོད་རྒྱུ་རེད། མཚོ་ཡོད་རྒྱུ་རེད་འགྲོ་ཞོ། བསམ་མེད་ཅང་འདི་འགྲོ་ར། ཨེ་འདྲ་བྱེད་ཀྱི་ད་ཐག་རིང་པོ་དཔེ་སླེབས་ས་ང་ཚོ་ཨོལ་མོ་སི་གངས་རི་མ་སླེབས་ཡོ། གངས་རི་མཉམ་དུ་གངས་རི་བར་དུ་མ་སླེབས་འགྲོ་ཨེ་འདྲ་ཅིག་ལས་ཡོ། ད་འདི་ག་ཕ་ད་དུང་འགྲོ་ན་ཡང་ཆུ་ཚོད་2་ཆུ་ཚོད་1་ཟིན་དུ་འགྲོ་དགོས་འདུག་ཡ། ད་ང་ཚོའི་རྐང་པ་ཡ་དེ་ཞིག་ད། འདི་ང་ཚོ་འགྲོ་ས་ནས་མི་སུ་གང་ཅིག་འགྲོ་མི་འདུག་ད། སླེབས་མི་འདུག་མཚོ་པད་མ་གང་བས་ཁོང་གང་འགྲོ་ཡིན་པ། མཚོ་པད་མ་མ་རེད་ད་འོ་མ་མཚོ། འོ་མ་མཚོ་ང་མཚོ་པད་མ་ལ་དེ་འདུག་འོ་མ་མཚོ་གང་གང་འགྲོ། ཨ་ནི་ཡང་བསྐྱར་ཚུར་ལོག་ཨ་ནི་སྐོར་ར་སྐོར་ར་ཅིག་སྐོར་ཚང་མ་སྐོར་ར་སྐོར་ཡ་ར། ཨ་ནི་མཆོད་རྟེན་བཞེངས། མཐའ་སྐོར་སྐོར་རེད་ཡ། ཨ་ནི་ང་ཚོ་ཞབས་རྗེས་ཅིག་རྙེད་སོང་ར། འཕགས་པ་སྤྱན་རས་གཟིགས་ཞབས་རྗེས་རེད་ལ་ངས་རྒན་ལགས་ལ་སྐད་ཆ་དྲིས་ར། དཔེ་བསོད་ནམས་ཆེན་པོ་བྱུང་སོང་ང་རང་གཉིས། ཨ་ནི་ང་རང་གཉིས་ཚུད་ནས་འགྲོ་རྒྱུ་རེད། ང་རང་གཉིས་གའིཌ་ཡོད་མ་རེད་ད། ད་ང་ཚོ་ས་ཆ་ཧ་གོ་ས་ར། ཨ་ནི་ང་རང་གཉིས་ད་དད་པ་ཆེན་པོ་ར། དེ་ནས་སྐོར་ར་རྒྱག་འདྲ་བྱས་ནས་ཚུར་སླེབས་ནས་མི་འདོད། མཚོ་བ་དེ་མཇལ་འགྲོ་ར། མཚོ་བ་དེ་ད་ནི་ང་ལོ་སྐུ་ཞབས་འདུག་ལ་ས། ད་ང་ཚོ་ཆུ་ཚོད་འདི་ག་འདྲ་3་འགོར་མི་འདོད། སྒང་ལ་མི་འདོད། ཆུ་ཚོད་3་དེ་འདྲ་འགོར་བྱས་ཡ་སྐོར་བྱས་མི་འདོད། ཨ་ནི་ཚུར་སླེབས་དུས་མི་འདོད། ཨ་ནི་བ་བ་ལ་མར་བབས་དུས་ཙམ་པ་ལ་ཨ་ནི་གཞི་ནས་མཚོ་དེ་མཇལ་འགྲོ་ར། དེ་དུས་ཆར་པ་རྒྱག་གངས་བབས་བྱས་མི་འདོད། ཨ་ནི་མཚོ་དེ་སྐོར་བྱས་ར། ཨ་ནི་ང་གཉིས་ཕར་ལོག་འགྲོ་དུས་མི་འདོད། ཨ་ནི་ནང་ལ་དགོང་དག་སླེབས་དུས་ཡོད་ད་མོ་ད་ནང་ལ་བསྡད་ཡོད་ར། ང་ཁ་ལག་ལེན་ག་འགྲོ་ཡོད་ར། ཁ་ལག་ལེན་ག་འགྲོ་དུས་ཁ་ཆེར་ལ་ན། ཨ་ནི་སྐུ་ཞབས་དེ་ཕེབས་ཤག་ར། ཟ་ཁང་ལ་མི་འདོད། ང་གཉིས་སྐད་ཆ་བཤད་པ། སྐུ་ཞབས་ཁོ་རང་སྙིང་རྗེ་སོག་པོ་ནས་རེད་ཤག་ར། ཡིན་ནའི་རྡ་རམ་ས་ལ་སྐུ་ཞབས་རེད་ཤག་ར། ཨ་ནི་ངས་སྐད་ཆ་དྲིས་ར་སྐུ་ཞབས་ལ། ཨ་ནི་སྐུ་ཞབས་ཁྱེད་རང་འདི་ཡིན་པས་ལས་ཞོགས་ཀས་འདི་ཁར་ས། འོ་མ་མཚོ་མཇལ་ག་ཕེབས་ཡིན་པས། ཧོ་ལ་ཡིན་ལ་ཡིན་ལ་ཟེར་ར། ཨ་ནི་ངས་འདི་ལས་ར་ཨ་ལས་ལས་ར་ང་ཚོ་གང་འགྲོ་ཡིན་ཁྱོད་ཚོ་གང་འགྲོ་མེད་ལས་ར། འགྲོ་མེད་ཟེར་ར། ད་ག་རང་ལ་བའི་ཁ་འདོན་བྱེད་འདི་ཏག་ཏག་རེད་ལས་ར། ཏག་ཏག་བར་ག་ཅི་ཟེར་ལོ་ཀལ་ཅོ་ཅོ་ལས་ཟེར་ཡ། ལོ་ཀལ་ཅོ་ཅོ་འདི་ག་ལས་ཟེར་ན། འདི་འོ་མ་མཚོ་མ་རེད་ལས། ང་ལ་སྐད་ཆ་དྲིས། ངས་ལམ་ཁ་སྐད་ཆ་དྲིས་པར་ཅོ་ཅོ་དེ་ལས་ཡོ། ཅོ་ཅོ་དེ་ག་ལ་ཟེར་ལབ་ན་མི་འདོད། འོ་མ་མཚོ་རི་སྒང་ཡོད་རེད་ལ་ཟེར་བ། ད་ཁོ་གི་ས་མཇལ་རྒྱུ་ཅོ་ར་འོན་ཏེ་སྟོན་དུས་མི་འདོད། ཅོ་ཅོ་དེ་འདི་མ་རེད་ཟེར། ད་ངས་སྐད་ཆ་ཆེན་པོ་ད་ཁྱོད་ལ་སི་ཀེམ་བྱས་ཤག་ལས་ལོ་ཀལ་མི་དེ་ཡོ། ལོ་ཀལ་མི་དེ་ཞེ་དྲག་ཤེས་མཁན་མེད་ས་ར་སྙིང་རྗེ། ད་མཚོ་གཡས་གཡོན་དེ་ཡོད་ལ་ཡོ། མཚོ་ཅིག་ཡོད་ར་སྙིང་རྗེ་མོ་དེ་ད་མཚོ་དཔེ་བྱིན་རླབས་ཆེ་མདོག་འདུག་འོན་ཏེ་འོན་ཏེ་ལ་ཡང་རླུང་རྟ་འགྲོ་ད་རྟག་ཏུ་ད་ཡིན་ད། མི་ཡི་ད་སྙིང་རྗེ་ཁ་ལོར་ད་ཧ་མ་གོ་མཁན་མང་པོ། གཅིག་ད་ཡིན་སྲིད་པ་རེད། ཡིན་ནའི་ད་གཅིག་པ་འགྲོ་རེད། ད་ཕལ་ཆེར་ད་ང་ད་ར་དད་པ་བྱེད་ན་དད་པ་རེད། ད་གཙོ་བོ་དད་པ་རེད། ཡིན་ནའི་ངོ་མ་དེ་འོ་མ་མཚོ་རེད་བསམ་ནས་དད་པ་བྱེད་ནས་སྨོན་ལམ་བརྒྱབ་ན་གཅིག་པ་རེད། གཅིག་པ་རེད་བསམ་གྱི་འདུག་ར། ཡིན་ནའི་ངོ་མ་དེ་འདི་མ་རེད་ལབ་ཡོད། ད་ལོ་ཀལ་ཅོ་ཅོ་དེ་ལབ་ན་མི་འདོད། འདི་གོ་བརྡ་ཡོད་ཡོད་ལ་ཟེར་ར། ཨ་ནི་ང་ཚོ་ད་ཨ་ནི་ཅོ་ཅོ་དེ་ང་ཡང་འགྲོ་མེད་རེད་དྲན་སོང་། ངས་ད་པར་ཆ་ཚང་རྒྱག་ར་ངས་སྟོན་རོགས། ད་དེ་དངོས་གནས་འོ་མ་ཚོ་རེད་ཤག་ལོས། ངས་ལན་འདི་གཅིག་པོ་མ་རེད་ད། ང་ཚོ་ཡོད་ཐག་རིང་པོ་འགྲོ་ཡིན་ལེ་རོ། ཐག་རིང་པོ་ཞེ་པོ་འགྲོ་ཡིན་ལེ་རོ། སྐོར་ར་རྒྱབ་པ་འདི་ཕྱིན་ལེ་རོ། ཀུ་ཅོ་རྒྱལ་པོ་རེད་ཤག་ཁ་ཡ་མ་ལེ། ད་རྗེས་མ་ངེད་ཀྱི་བུ་ཡ་རབས་ཀྱི་བརྙན་ཐུང་ནང་བླུག་གི་རེད་ལེ། ཁྱོད་ར་རྗེས་ལེ་ངས་ཡོད། ཀུ་ཅོ་ད་ཁོ་ར་ཡང་རེད་ཤག་ཨ་ནི་རོ། རྗེས་མ་ག་དུས་འགྲོ་འགྲོ་ཡོད་ར་ངས་ལན་རྗེས་མ་སེམས་ལ་བཞག་ལེ་ལ། ང་ད་ཁྱོད་ཤེས་སོང་ལེ། གའིཌ་ལ་པེ་ཤ་སྤྲོད་དགོས་རྒྱུ། ཨ་ནི་སྙིང་རྗེ་ཁོ་རང་ས་ཆ་ཏག་ཏག་ལ་སླེབས་ཐུབ་མི་འདུག་ལེ། ཨེ་འདྲ་འགྲོ་བྱུང་ཟེར་རོ། ང་རང་ཉིད་ད་ང་རང་ཉིད་འགྲོ་རྒྱུར་འདུག་སུ་གང་ཅི་སིར། ང་ཚོ་འདི་རྒན་ལགས་འདིའི་བཀའ་དྲིན་དང་རྒན་ལགས་ཀྱིས་ང་ཚོ་ལ་འདི་ལབ་མེད་ན། མཚོ་108་ཡོད་རེད་ལབ་མེད་ན། ཨ་ནི་འདིར་ད་ང་ཚོ་ས་ཆ་ཏག་ཏག་སླེབས་མི་གིར་ཕལ་ཆེར་རོ། སྐུ་ཞབས་དེ་ཕར་བཞུགས་ཤིག་ལ་ཧོ་མ་ཚོ་ད་ག་རང་ང་ཚོ་གི་རོ། ཡིན་ཡིན་ཤག་ཤག་རྩིས་བྱེད། དེ་ལུས་ཨ་ནི་དེ་མ་ཟད་ཁ་སང་དེ་ང་ཚོ་གནམ་གྲུ་བུ་མོ་ཞིག་ཡོད་རེད་ཡ། ཁ་ལ་ཡོང་ཡུ་ཊུབ་པར། ང་འདི་ད་ག་རང་མོ་གི་ཡུ་ཊུབ་ནང་བླུགས་ཡོད་རེད། མོ་ཁྱོད་ཀྱིས་འདི་བསམ་མེད་ན་ང་རེད་རེད་ཡང་ལ་སར་དུ་ཁྱོད་རང་ཨུ་ཚུགས་ཅིག་གང་ཁྱེད་དུ་ཟེར་ཁ་ཅིག་ལ་ན་ང་མོ་ཨ་ཅི་ཡ་ད་ལྟ་ཁྱོད་ལ་ཡོད་དེ་མོ་ཨ་ཅི་ང་སྙེ་མ་མཐོང་རྐང་ཚོང་ངས་བསྟན་པ་ང་ཚོ་འགྲོ་ན་ཡ། སེལ་ཌན། སེལ་ཌན་གྱིས་དེ་བླུགས་ཡོད་རེད། ང་བལྟས་ཡོད་རེད། མོ་མཚོ་དྭངས་ཤོས་བྱས་ཟིན་ནས་གང་ལ་དེ་བ་ད་འགྲོ་མ་ཟེར་བ། ང་ཚོ་དཔེ་ཐག་རིང་པོ་འགྲོ་རེད་ད་ཡ། གསར་པ་ཅིག་ལ། གསར་པ་ཅིག་འགྲོ་རེད། ཁྱེད་ཚོ་མང་པོ་མཐོང་གི་རེད་ཡ། ཨ་ནི་ད་overall experience ད་འདི་བ་གོ་རེད་ཤག་དཔེ་སྐྱིད་པོ་བྱུང་སོང་། ད་བྱིན་རླབས་ཆེན་པོ་དཔེ་བྱུང་སོང་། སྐལ་པ་བཟང་པོ་བྱུང་སོང་། ཨ་ནི་ད་ག་ནང་བཞིན་ཁྱེད་རང་ཚོ་ཚང་མའི་ཆེད་དུ་ང་ཚོ་གི་སྨོན་ལམ་གསོལ་བ་སྨོན་ལམ་བཏབ་ཡིན་རེད་བ། ཨ་ནི་རླུང་རྟ། རླུང་རྟ་ཆ་ར་ར་སོང་། རེད། ཁྱེད་ཚང་མ་སབ་སི་ཀ་རའི་བར་ཚང་མ་ཆེད་དུ་ར། རླུང་རྟ་ཆ་རེད། དེ་རིང་ཞོགས་ཀས་རང་ཆ་ག་འགྲོ་ཡིན་པ་ང་གཉིས། ཨ་ནི་འདི་རེད། ད་དཔེ་སྐྱིད་པོ་བྱུང་སོང་། སེམས་པ་ཨེ་འདི་སྐྱིད་པོ་འདུག་ཨ་མ་མ་མ། རེད། ད་ཉི་མ་ཁ་ཤས་ཡང་དེ་ངས་བྲོས་འདུག་ད་འདི་ལ་ཡོད། རེད། ང་ད་སང་ཉིན་འགྲོ་ཡ་རེད་ལ་ར། ས་ཆ་དེ་ལྟ་ར་ང་སེམས་པ་ཡོད་སྐྱིད་འདུག་ར། འགྲོ་ངེས་མ་འགྲོ་ཡ་འདི་ཆ་ཡི་འདུག་ར། ཉི་མ་ཁ་ཤས་ཡང་དེ་ངས་བྲོས་འདུག་ད་ཁ་ཅིག་ར། ད་ཡིན་ནའི་ང་ལ་པྲོ་ཇེཀ་ཅིག་རག་སོང་ར། ཁྱོད་ཚོ་མགྱོགས་པོ་ཧ་གོ་ར། འོན་ཏེ་བྱས་ནས་ང་ཚོ་མགྱོགས་པོ་འགྲོ་དགོས་ཐུག་སོང་མི་འདུག་གཞན་པ་ད་ང་ཚོ་ད་དུང་དེ་ལ་ཉི་མ་གསུམ་བསྡད་དགོས་དྲན་སོང་། ད་དུང་ཡ་ར་ད་པྲོ་ཇེཀ་ཅིག་མགྱོགས་པོ་སླེབས་ཀྱི་རེད། ཨ་ནི་སང་ཉིན་ང་ཚོ་སྒྲོལ་མ་དེ་གསུང་ཆོས་མཇལ་བར་འགྲོ་ཡ་ཡིན། ཨ་ནི་ད་བརྙན་ཐུང་ད་ག་ཟེར་ར་ད་ག་ཙམ་ཞིག་རིང་པོ་ཆགས་སོང་ར། ཁྱོད་ཚོ་ཏིས་ཅིག་ཚོར་སྣང་ང་ཚོ་གི་ད་ག་ལོར་ད་ཉམས་མྱོང་བརྗོད་རོགས་ང་ཚོ་ལ་བཤད་དེ་གལ་ཆེན་པོ་རུ་ཚོར་སོང་། རེད། ཨ་ནི་བརྙན་ཐུང་ད་ག་ཙམ་ཡོད་རོ། ད་ག་རེ་ཡིན་ཡང་ཁྱོད་ཚང་མ་ལྟ་ཡི་ལྟ་ཡི་བྱེད་ར། ཁོ་བ་ཅིག་སླེབས་ཡོད་ད་ད་ཚང་མ། ཧོ་མ་ཚོ་བ་ཅིག་ཚང་མ་ག་ལེ་ག་ལེ་སླེབས་ཡོད་ད་ནི་ཁྱོད། ཧོ་མ་ཚོ་བ་ཅིག་ད་ངེད་ཀྱི་ཆུ་ཚོད་2-3་མ་ཟེར་ཡ། ཚང་མ་ཁྱོད་ཚོ་དངོས་གནས་ཁོ་ར་མིས་མ་བྱེད་རོ། དཔེ་རྩ་ཆེན་པོ་རེད་ད། ཨ་ནི་ད་ལྟ་བར་དུ་འདི་ཡུ་ཊུབ་ནང་བླུག་རྒྱུ་རུ་མཐོང་མ་སོང་ར། ད་ཁྱོད་ཚོ་ཡག་པོ་མཐོང་གི་རེད་རོ། ཨ་ནི་ཡ་ཨ་ནི་བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལ་ག་བ་དེ་ནས་སེམས་པ་བཟང་པོ་བྱེད་རོགས་གྱིས། ཚང་མ་ལ་ཚེ་རིང་། བོད་རྒྱལ་ལོ། བཱའི་བཱའི།